རྣམ་པ་ལྷན་རྒྱས་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་81པ། སྦ་ཆུང་ཁ་ཁ་ཕུབ་སྟེ་ཨ་བྲ་བསད་ནས་ཟོས་པ། དགོང་མོ་ཉལ་རན་ཁར་འུག་པ་ཐོན་ཡོང་། ཁོས། ཤ་ཉེ་རྒྱབ་པས། ང་རུ་ཁག་གཉིས་པ་ཚང་ཨ་ཡེ་སར་འགྲོ་ནི། ངའི་ཨ་ཡེ་ཤེད་ལ་ཡོད་གི། ཨ་ཡེ་ཤེད་ལ་སོང་ན། ང་ཚུར་ར་ཐོན་ཡོང་། ཟེར་ནས་རྒྱུགས་སོང་། ད་སྦ་འདིའི་ནང་ནས་བྱིས་པ་བདུན་ཤི་སོང་། དེ་རིང་འུག་པ་རྒྱུགས་སོང་། ད་ཤི་ན་མི་བདུན་ལྷག་ཡོད། མང་ཆེ་བ་འགྲོ་འདུག་མེད་པས་སྔ་ཕྱི་མ་གཏོགས་ད་གསོན་རྒྱུའི་རེ་བ་ཞིག་མེད་པ་ཤེས་འདུག་ད་ནི་མི་ཤི་ཟེར་བ་ཉིན་ཉིན་ཚེ་མིག་གིས་རིག་འདུག་བྱིས་པ་ཤི་ཡོད། རྒན་རྒོན་ཤི་ཡོད། ཁ་སང་མི་ཆེ་ཆུང་བཞི་ལྔ་ཞིག་ཤི་ཡོད་ལ། དེ་རིང་ཡང་དྲུག་བདུན་ཞིག་ཤི་སོང་ཟེར། ད་ནི་ལྟོགས་ཡུན་རིང་སོང་བས། ཉིན་གུང་གི་ཁུ་ཆུ་ཅན་ཉེ་གང་གིས་མང་ཆེ་བ་སྲོག་སྐྱོབ་ཐུབ་ཀྱིན་མེད། དེ་རིང་ཡང་ངེད་ཚང་གི་སྦ་ནང་ནས་བྱིས་པ་གཉིས་ཤི་འདུག་ལ། ད་ནི་མི་ཤི་སོང་ཟེར་ནས་བཤད་ས་ཅང་མེད་པས། ངས་ཡང་རོ་རེ་རེ་བཞིན་སྐེ་ལ་ཐག་པ་བརྒྱབ་ནས་དྲུད་དེ་ཆུ་ཆུང་ཕ་རོལ་ལུང་པ་ནང་འཕངས་བཞག་དེ་རིང་ཁ་སང་རུ་ཁག་གང་ནས་ཡིན་ན། མི་མུ་གེས་ཤི་འདུག་ཟེར། རུ་ཁག་དང་པོ་ཚང་ནས་མི་ཆེ་ཆུང་270ལྷག་ཤི་ཚར་ཟེར། ད་འདིའི་ཉི་མ་10འི་ནང་དུ་ངེད་ཚོའི་སྦ་ནང་ནས་ཡང་བྱིས་པ་གཉིས་ཤི་སོང་། ཁོང་གཉིས་ཀྱི་རོ་ཡང་ངས་སྔར་ལྟར་རེ་རེ་བཞིན་དྲུད་ནས་འཕངས་པ་ཡིན། ད་ནི་སྦ་ཆེན་མོ་མ་འདིའི་ནང་ཞི་མོ་ཆུང་བ་ཨ་བོ་འཇའ་པའི་ངེད་གསུམ་ཁོ་ན་ལྷག་ཡོད། ཞི་མོ་མང་བོ་ཤི་དུས་མོས་ཅི་ཡང་ཤེས་ཀྱི་མེད། དེ་ཉིན་སྔ་མོ། ཨ་བོ་ཡར་ལོངས། ཟེར་ནས་འབོད་འདུག་ངས་མོ་ཇ་ཁང་ནང་དུ་མགོ་བསྐོར་ནས་ཁྲིད་སོང་ལ། མོ་དེར་འདུག་ཚེ་ངས་ཞི་ལུ་དེའི་རོ་འཕངས་པ་ཡིན། ཉིན་གུང་མོ་རང་ཐོན་ཡོང་དུས། ཨ་བོ་གཉིད་ལོག་ངའི་ཨ་བོ་གང་ན་བུད་ཐལ། ཟེར་ནས་དྲིས་སོང་ལ། ངས། ཁྱོའི་ཨ་བོ་ངོ་ཤེས་ཤིག་གིས་ཁྲིད་ཐལ། ཉི་མ་ཆ་རེ་ཡོང་ནི་མ་རེད། དེའི་ཚེ་ངས་ཁྱོད་བདག་བྱེད། སོགས་བཤད་ནས་མགོ་བསྐོར། མོས་ཅང་མི་ཤེས་པར་ངས་བཤད་པ་བདེན་འདོད་ཅིང་། ང་རང་སེམས་ནས་སྐྱོ་སྡུག་འདྲ་ཞིག་གིས་མིག་ནས་མཆི་མ་བཞུར་སོང་། དེ་ནས་བཟུང་ཨ་བོ་ངེད་གཉིས་ཀྱིས་ཟ་རྒྱུ་ཅི་ལོན་ན་མོ་ལ་འདྲ་འདྲ་སྦྱིན་ཡང་། ཉི་མ་ལྔ་དྲུག་མཚམས་ནས་ནངས་ཞིག་ལ་མོ་རང་ཤི་སོང་། འདི་ནི་ངས་སྦ་འདིའི་ནང་ནས་འཕངས་པའི་རོ་རྗེས་མ་ཡིན། ངའི་སེམས་སུ། ད་ནི་སྦ་ཆེན་པོ་འདིའི་ནང་ནི་ཨ་བོ་འཇའ་པའི་ངེད་གཉིས་ལྷག་སོང་། བྱིས་པ་ཐམས་ཅད་ཕལ་ཆེར་ཟླ་གཉིས་ཙམ་གྱི་ནང་ནས་འཁྱག་ལྟོགས་ཀྱི་སྡུག་བསྔལ་མྱོང་ལ། ཉིན་རེ་བཞིན་རོགས་པ་ཚོ་རེ་རེ་བཞིན་ཤི་བའི་འཇིགས་སྐྲག་འདར་གསུམ་འོག་ད་རུང་ཉིན་རེ་རེ་བཞིན་རང་སྲོག་ཐར་བའི་ཆེད་ནི། ལྟོགས་ནས་མགོ་ཡུ་འཁོར་བཞིན་དུ་ཇ་ཁང་ནང་དུ་སོང་ནས་བཤལ་ཆུ་ཡང་ན་རྩམ་ཆུ་ཅན་ནས་གང་རེ་ཡོད་པ་འཐུང་། འོན་ཀྱང་། ལྟོགས་ཡུན་རིང་སོང་བས་མཐར་གསོན་པའི་རེ་བ་ཟད་དེ། རེ་རེ་བཞིན་ཕྱི་མ་བར་དོའི་འཕྲང་ལ་བུད་སོང་། ང་རང་ཡང་ད་ནི་ངོ་མ་ལྟོགས་གི། ཉིན་རེ་ནས་ཉིན་རེ་ལྟོགས་ནས་ཇེ་སྡུག་རེད། འགྲོ་རེ་མེད་ནས་ཇེ་སྡུག་རེད། ཉིན་རེ་བཞིན་རྣ་མཆོག་ནང་བང་སྒྲ་གྲག་གི། ལུས་ཡོངས་ཉ་བུ་སྨྱོ་བའི་འདྲ་རེ་ནས་ཅུང་རེ་དེ་གཉིད་འགྲོ་ལ། བྱིས་པ་མ་ཡིན་ཚོ་གཉིད་གི་གཉིད་གི་ཤི་འདུག་ད་ནི་ང་རང་གཉིད་རྒྱུ་མང་བས་ཕལ་ཆེར་ཤི་རན་ནི་ཡིན་རྒྱུ་རེད། སོགས། ཡང་ཐེངས་གཅིག་ལ་མི་དྲན་དགུ་དྲན་བྱས། དེ་དུས་ཨ་བོ་འཇའ་པས། ད་ཁྱོད་སོང་ནས་དགེ་རྒན་ནི་ངེད་གཉིས་སྦ་འདི་ཕུབ་རྡེབ་ཞིག་བྱེད་ག་ཨེ་འཇུག་བཟོས་ཤོག་ཟེར་བར། ང་དགེ་རྒན་ཚེ་རིང་རྡོ་རྗེའི་སར་སོང་། ཁོང་རང་གི་གུར་ནང་དུ་ཉལ་ས་ཐོག་ཏུ་ཁེར་གཉིས་བསྡད་ཡོད་ལ། ང་ནང་དུ་འཛུལ་དུས། དགེ་རྒན་མགོ་ཡར་བཀྱགས་ནས། ཨ་དགའ་ལ། ཁྱོད་ད་དུང་མ་ཤི་ཡོད་ནི། འཇའ་པེ་ཨེ་ཡོད། དྲིས་པར། ངས། ཨ་བོ་འཇའ་པེ་ཁྱིམ་ན་ཡོད། ངེད་གཉིས་ད་རུང་ཤི་མེད། ཟེར་བར། ཁོས། ཨ་དགའ་ལ། ཡ་འདི་ན་ཤོག་ཟེར་ཞོར་དུ། ཡར་ལངས་ཏེ་ཉལ་སའི་ཞབས་བཞུགས་ནས་ང་ལ་ཕྱུར་བ་སྤར་ར་གང་བྱིན། ངས་ཕྱུར་བ་ཟ་ཞོར་དུ། དགེ་རྒན། ངེད་ཚང་སྦ་ནང་བྱིས་པ་ཐམས་ཅད་ངེད་གཉིས་མིན་ཤི་ཚར་ཐལ། ད་སྦ་ཆེ་ན་ཁི་ངེད་གཉིས་ཁེར་རུ་ཉར་མི་ཕོད་གི། སྦ་ཀན་ཕུབ་རྡུབ་ཞིག་བྱེད་ག་ཨེ་འཇུག་དྲིས་པར་ཁོས། ད་ང་ནི་ཁྱེར་བ་རྩི་གེ་མིན་ཅི་ག་ཟ་རྒྱུ་མེད། ཕ་བཟང་བུ་ནི་ཧྲི་ཞིག་སྤུག་ད། ཤི་ག་མ་འཇུག་ད། ཇེ་དགའ་ཡོང་རྒྱུ་ཡོད་ནི་རེད། སྦ་ཁྱེད་གཉིས་ཅི་བསམ་ན་དེ་ཆེ། ཟེར་ཞོར་དུ་ཡང་ཁྱེར་བ་པ་ར་གང་བྱིན་ནས། འདི་འཇའ་པེར་སྦྱིན་ཤོག་ཁྱེད་གཉིས་ཟ་རྒྱུ་འདྲ་ཅི་ཨེ་ཡོད། ཟེར་ལ་ངས། ངེད་གཉིས་ནི་ཞིམ་པོ་ཅུང་རེ་ཡོད། སྲན་མ་ཙི་གེ་ཞིག་ཡོད། ད་རུང་ཚྭ་ཡོད། ཟེར་བར་ཁོས། ཡ་ཡ། ཕ་བཟང་བུ་ནི་བཀོད་པ་རེ་འཐེན། ཤི་ག་མ་འཇུག་ཅེས་བཤད། དེ་ནས་ངའི་སེམས་སུ། དགེ་རྒན་ནི་ཟ་རྒྱུ་མེད་ན་ཤི་རྒྱུ་རེད་དགོ་བསམ་ཞོར་དུ་ཡར་ཁྱིམ་ནང་དུ་ཡོང་། ཁྱིམ་དུ་ཐོན་པ་ན་ངའི་ཨ་བོ་འཇའ་པེ་ལ། དགེ་རྒན་ཁོ་ཟ་རྒྱུ་མེད་ཟེར། དེ་ན་ལྟོགས་ནས་ཤི་ཨེ་འགྱོ་ཨ། དྲིས་པར་ཁོས། ལྟོགས་བསྡད་ན་དགེ་རྒན་མི་ཆེ་བ་རེད། བྱིས་པ་སྒར་གི་འདྲ་ནི་མ་རེད། མུ་གེས་ཤི་ཐུབ་ནི་མ་རེད། ཟེར། གྲོགས་པོ་ལྷན་རྒྱས། ཐེངས་འདིའི་ལེ་ཚན་གཏོང་མཚམས་འདིར་འཇོག་ང་ཚོ་ཐེངས་རྗེས་མར་ཡང་བསྐྱར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས། མཚམས་འདི་ནས་མུ་མཐུད་དུ་ལེ་ཚན་81པ་ལ་གསན་རོགས། སྦ་ནི་ཆེ་སོང་བས་ངེད་གཉིས་ཀྱིས་རྫོགས་མ་ཐུབ་པར། ཨ་བོ་འཇའ་པས་སྦ་ཡི་གོང་ཐག་ཐམས་ཅད་གྲིས་བཅད་པས། སྦ་རྒན་ཕྱེད་ཀ་གཉིས་བྱས་ནས་ལོག་སོང་། ངེད་གཉིས་ཀྱིས་སྦ་ཕྱེད་ཀའི་དཀྱིལ་ནས་སྦ་རས་བཞི་ཕྲུག་ཞིག་བཅད་ནས་བླངས། ཡང་དེའི་དཀྱིལ་ནས་ཁ་ཚབ་ཡོད་ས་བཞི་ཕྲུག་ཞིག་བླངས། དེ་ནས་ཀ་ར་གསུམ་ཐག་པས་བསྒྲོགས་ཏེ་སྦ་རས་དེའི་མགོ་ལ་ཕུབ་རྗེས། ཕྱོགས་ཕྱོགས་ནས་བྱི་ལི་བསྐོར་ནས་རྡོ་ཡིས་མནན། འདི་ལྟར། ངེད་གཉིས་ཀྱིས་ཀ་ཁ་ཡི་ས་གསར་བ་ཞིག་གི་ཐོག་ལ་སྦ་ཆུང་ཆུང་གསར་བ་ཞིག་ཕུབ། ཁོང་རོ་མི་ཚོས། མགོ་ལོག་ཞི་ལི་གཉིས་ཀྱིས་ནག་ཇོ་ཞིག་ཕུབ་གདའ་ཟེར་འདུག་ཅི་བཤད་ན། དེ་རིང་ནས་བཟུང་ངེད་གཉིས་རང་ལ་དབང་བའི་སྦ་ཆུང་ཆུང་ཞིག་ཡོད་འདུག་སྦ་ཕུབ་ཚར་དུས་ངེད་གཉིས་ཀྱིས་སྦ་རས་ཆད་པོ་དང་། སྦ་རྫོགས་ཤུལ་ན་ཡོད་པའི་ས་རྡོ་དང་། ཤི་བོ་ཚོའི་གོན་པ་སོགས་ཡོད་ཚད་གད་ཞབས་སུ་འཕངས་ནས་གཙང་མ་གཙང་དག་བྱས། ད་ག་ཐོག་ན་ངེད་གཉིས་ཀྱི་སྦ་ཆུང་ཁེར་ཆད་ཡིན་པས། གཡས་གཡོན་ཐག་ཉེ་ན་སྦ་གཞན་མེད། ངེད་གཉིས་ཀྱི་སྦ་ནང་དུ་ཐབ་ཀ་ཆུང་ཆུང་ཞིག་བཅོས། ད་རུང་རི་ནང་ནས་བ་མ་ཆུང་ཆུང་ནས་ཁྱེར་ཡོང་ལ། ཇ་མ་སྦུག་ལོ་ཞལ་རྒྱ་ཆེ་ཆུང་ནས་སྦྱིན་སོང་། ད་ནི་ངེད་གཉིས་ལ་ཁྱིམ་ཚང་ཆ་ཚང་ཞིག་འཛོམས་ཡོད། ཉིན་གུང་ངེད་གཉིས་སེའུ་ཆུ་ཁ་ནས་རྡོ་ལེབ་རེ་བཙལ་ནས་འགྲོ་སྐབས། ཆུ་ཡི་དར་ཁུང་ནང་ནས་ཡ་རུ་ཤི་བོ་ཞིག་གི་ཁོག་སྨད་རྙེད་སོང་། ཁོག་སྟོད་ཕལ་ཆེར་ཆུས་ཟ་ཚར་ཡོད་ལ། རུས་པ་དང་ཀོ་བ་ལྷག་ཡོད། རུས་པའི་ངོ་སོ་ན་ཤ་ཅུང་རེ་ལྷག་ཡོད། ངེད་གཉིས་ངོ་མ་ཧ་ཅང་དགའ་སོང་། དེ་རིང་སྦ་གསར་བ་ཕུབ་ཉིན། ནོར་ཞིག་བྱ་རྒྱུ་ལོན་སོང་བ་འདྲ། ད་ནི་ངེད་གཉིས་སྦ་ཆུང་ནང་ནས་ཅི་ཡང་སྐྲག་མི་དགོས་པར། ཡ་རུའི་ཤ་དང་རུས་པ། རྒྱུ་རྙོག་ཐམས་ཅད་ཡག་པོ་བླངས་རྗེས། ཡར་ཀོ་སྤུ་བླངས་ཏེ་ཆུང་ཆུང་གཏུབ་ནས་བཙོས། ངས་སློབ་གྲྭའི་ཇ་ཁང་བརྒྱབ་ནས། ཇ་སྐོལ་རྒྱུའི་ཕོར་ཡོད་པའི་ཤ་རོ་ཁུར་ཡོང་ནས་ཆུ་ནང་དུ་བཏབ་སྟེ་བསྐོལ་ན། ཇ་དྲི་ཡག་པོ་ཡོང་འདུག་ད་ནི་ངེད་གཉིས་ལ་ཤ་ཡོད། སྲན་མ་དང་ལོ་ཏོག་ཅུང་རེ་ཡོད་ཀྱང་། ཕྱུར་བ་སྤར་ར་གང་ཙམ་ཡོད། ད་རུང་ཞིམ་པོ་དང་ཚྭ་ཡོད་པས། ཟླ་གཅིག་གི་ཡས་མས་སུ་མུ་གེས་མི་ཤི་ཁོ་ཐག་རེད། ནངས་དགོང་ཐམས་ཅད་དུ་ངེད་གཉིས་ཀྱི་སྦ་ཆུང་གི་དུ་བ་སྔོ་ཤར་རེ་ཡོད་ལ། རུ་ཁག་དང་པོ་ཚང་སྦ་ཆེ་ཆུང་30ནང་ཡོད་ཅིང་། དུ་བ་གནམ་དུ་འཁྱིལ་མཁན་ཇ་ཁང་དང་ངེད་གཉིས་མ་གཏོགས་མེད། ནངས་དུས་རྒྱུན་དུ་ངེད་གཉིས་སྦ་ཆུང་སྒོ་རུ་མུ་གེས་ཤི་ལ་ཡོད་པའི་བྱིས་པ་ཆུང་ཆུང་འགའ་རེ་ཡོང་རྒྱུ་ཡོད་ལ། ཨ་བུ་ངེད་གཉིས་ཀྱིས་ཁོང་ཚོ་ལ་ཤ་ཁུ་ཅུང་རེ་བླུད་པ་དང་། ཀོ་བཙོས་མ་ཁམ་བུ་གང་དོ་རེ་བྱིན། མཚམས་ཤིག་ལ་ཁོ་ཚོར་ལོབས་ཡོད་པའི་ཚེ་དབང་དང་སངས་རྒྱས་མིང་སྲིང་གཉིས། སྒྲོན་ལྷ་སོགས་དང་ད་རུང་མིང་མི་ཤེས་པ་སྐོར་ཞིག་ཉིན་རྒྱུན་སྔ་མོར་ངེད་གཉིས་ཀྱི་སྦ་ཆུང་མཐའ་ནས་སྐོར་བ་བྱེད་པས། ཨ་བུ་ངེད་གཉིས་ཀྱིས་ཡང་ཁོང་ཚོ་མི་རེ་ལ་ཤ་ཁུ་ཁམ་བུ་དོ་གསུམ་རེ་དང་ མི་རེ་ལ་སྲན་མ་དང་ཡང་ན་ལོ་ཏོག་བཞི་ལྔ་རེ་བྱིན་པར། ཁོང་ཚོ་དགའ་དགའ་བྱས་ནས་ཟ་ཞོར་དུ་བུད་འགྲོ། ངེད་གཉིས་སྦ་ཆུང་ཡོད་ས་ནས་གོམ་པ་100་ཙམ་སོང་ན་ཇ་ཁང་རེད། ཇ་མ་སྦུག་ལོ་ལ་ཞི་མོ་ལོ་5་ཅན་ཞིག་ཡོད་པ་དེས་ནམ་ཡིན་ན་ང་ལ། ཨ་བོ་ནེ་ལོ། ཟེར་ནས་ངེད་གཉིས་སར་ཡོང་སྟེ། རྩེད་མོ་རྩེ་རོགས་ཟེར་ནས་འདུག་ངས་ནམ་ཡིན་ཡང་མོ་ལ་རྩེ་རོགས་བྱས་པར། ཇ་མ་སྦུག་ལོས། མོའི་ཞི་མོར་རྩེ་རོགས་བྱས་པར་ཁ་དྲོ་ཟེར་ཞིང་། མཚམས་རེར་ལྐོག་ནས་ང་ལ་རྩམ་ཆུར་ཅུང་རེ་སྦྱིན་འདུག་མཚམས་རེར་ཡང་ངའི་ཞི་མོར། སོང་། ཨ་མ་རྩམ་པ་དགོས་ཟོ། ཟེར་ནས་མངགས་པར། ཞི་མོས་རྩམ་པ་བརྫིས་ཏེ། ཁྱེར་ཡོང་ནས་ངེད་གཉིས་ཀྱིས་ཟོས། སྐབས་ཤིག་ལ་སྦུག་ལོས། ཨ་རོ། ཁྱོའི་ཞི་མོ་ངན་ཙབ་གི་མ་འདུག་ཟེར་ཞོར་དུ། ཡང་ང་ལ་རྩམ་ཆུར་དཀར་ཡོལ་གང་རེ་སྦྱིན་བཙུགས། ངའི་སེམས་སུ། སྡེ་བ་ནི། ཆུ་མི་འཐུང་རྒྱུ་མེད་དུས། ཇ་མ་ནི་རྩམ་ཆུར་རང་གིས་ཟ་རྒྱུ་མི་ཚད། མི་ནི་སྦྱིན་རྒྱུ་ཡོད་ཞིག་མཚར་བོ་རེད། དྲན་སོང་ཡང་། ཅི་བཤད་ན། ཞི་མོའི་ཁ་ངོའི་དབང་གིས་ཇ་མ་ནི་ང་ལ་དྲིན་ཅན་ཡིན་བསམ་སོང་། ཉི་མ་འདི་འགར་ཨ་བོ་འཇའ་པས་ངེད་གཉིས་ཇ་ཁང་ནང་དུ་ཁུ་བ་འཐུང་དུ་མ་སོང་། ཇ་མར་ངེད་གཉིས་ཀྱི་སྐོར་དུས་རྒྱུན་སྒོ་ཁར་ཡོང་བའི་བྱིས་པ་གཉིས་ལ་བླུད་རོགས་ཞེས་བཤད། ངེད་གཉིས་དེ་རིང་ཁ་སང་ཕོ་བ་མི་ལྟོགས་པས་མི་ཚད། སྒོ་རྩར་ཡོང་བའི་བྱིས་པ་རྣམས་ལ་ཟས་ཅུང་རེ་སྦྱིན་གྱི་ཡོད། ནངས་མོ་ཞིག་ལ། ཨ་བོ་འཇའ་པས་ཨ་བྲ་གཉིས་ཀྱི་རོ་ཁྱེར་ནས་ཐོན་ཡོང་། འདིའི་ཆུ་ཕ་རོལ་ན་རི་ཐང་གཉིས་ཀ་ཨ་བྲས་གང་ཡོད། དེ་རིང་ངས་རྡོ་བརྒྱབ་ནས་བསད་ནི། ངས་ད་རུང་ཨ་ཁུང་ཁ་རྡོ་རྫས་ཆ་གཅིག་བཞག་ཡོད། སང་ཉིན་ནངས་དུས་འགྲོ་ད། ཨ་བྲ་ཆ་རེ་བཟུང་ཡོད་དགོ་ཟེར། དེ་ནས་ངེད་གཉིས་ཀྱིས་ཨ་བྲ་གཉིས་ཀ་བཤུས་ཏེ་ཤ་བཙོས་ནས་ཟོས། ཨ་བྲ་ཆུང་ན་ཡང་ཤ་ཞིམ་པོ་ཞིག་རེད། ངས་ཡང་ཨ་ཤ་བཙོས་ཁུ་ནང་དུ་ཨ་མགོ་དང་ཨ་བྲའི་གློ། མཆིན་པ། རྒྱུ་མ་སོགས་འཕངས། ད་རུང་ཨ་པགས་ཀྱི་སྤུ་མེར་བསྲེགས་རྗེས་ཁུ་བའི་ནང་དུ་བཏུམས། ཅུང་ཙམ་ནས་བྱིས་པ་ཚོ་ཐོན་དུས་ངས་ཁོང་ཚོར་ལ་ལར་ཨ་མགོ་སྦྱིན། ལ་ལར་གློ་མཆིན་སྦྱིན་ཞིང་ཁུ་བ་བླུགས། བྱིས་པ་ཚོ་ལྟོགས་ཆེ་བས་ཤ་ཁུ་འཐུང་དུས་མགོ་ནས་རྔུལ་ཆུ་བཞུར་འདུག་དེའི་ཕྱི་ཉིན་ནས་ཨ་བོ་འཇའ་པས་དགོང་མོ་ཨ་ཁུང་སྒོ་ལ་རྡོ་རྫས་བཞག་ནས་ཕྱི་ཉིན་སྔ་མོ་ལྟ་རུ་སོང་ན་ཨ་བྲ་ལྔ་དྲུག་རེ་བསད་ཡོད་ཟེར་ནས་ཁྱེར་ཡོང་། ངས་ཀྱང་ཉིན་རྒྱུན་བྱིས་པ་ཚོར་ཨ་མགོ་དང་། ཨ་བརྒྱུ་དང་། གློ་མཆིན་སོགས་ཀྱི་ཁུ་བ་བསྐོལ་ཏེ་བླུད་ཆོག་པས། ངའི་སེམས་སུ། ཨ་བྲ་འདི་འདྲ་གསོད་བསྡད་ན་བྱིས་པ་རྒྱག་གི་འདི་མུ་གེས་མི་ཤི་ཁོ་ཐག་རེད་བསམ་སོང་། རྣམ་པ་ལྷན་རྒྱས། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ། ལེ་ཚན་12པ། མུ་གེས་ཤི་སར་ཐོན་ན་རྟ་ཤ་ཁྱི་ཤ་ལོས་ཟ། དེ་རིང་སྔ་མོ། ཨ་བོ་འཇའ་པས་ངེད་གཉིས་ཡང་རྫོང་ཐོག་ཏུ་སོང་། ཨ་བོ་དམག་གི་ནོར་རྫི་སོང་བའི་གླ་ཆ་ད་རུང་སྒོར་མོ་20ནང་ལྷག་ཡོད། ཚོང་ཁང་ནང་ནས་ཞིམ་པོ་ཆ་རིགས་རྒྱ་མ་བཞི་ལྔ་ཉོས་ལ། ཇ་ནག་བ་ཁེག་ཞིག་དང་ཚྭ་ཅུང་ཙམ་ཉོས། དེ་ཚོ་ལ་སྒོར་བཞི་ལྔ་ཙམ་ཤོར་སོང་། དེ་མིན་ཟ་རྒྱུ་ཅི་ཡང་ཉོ་རྒྱུ་མེད། ཕྱིར་ཡོང་དུས་ཡང་དམག་གི་རྟ་ར་སྒོ་ནས་སོང་ལ། སྲན་མ་ནག་རིལ་ཁུག་ཆུང་ཕྱེད་ཙམ་ལོན་སོང་། དེ་ནས་ཕྱིར་ཡོང་བའི་ལམ་ཁ་ན་རྟ་ཞིག་ཤི་འདུག་ལ། མི་ཆེ་བཅུ་གཉིས་དང་བྱིས་པ་ཆ་རེས་རྟ་ཤ་ལེན་འདུག་ངེད་གཉིས་ཀྱིས་དེ་ནས་ཅུང་ཙམ་བསྡད། དེ་དུས་ཕར་བལྟས་ན་ལས་བྱེད་ཅིག་འདྲ་བའི་མི་ཞིག་གིས། ཡ་ཁོ་རེ་གཉིས། རྟ་ཤ་ཨེ་དགོས། ཟེར་བར། ཨ་བོ་འཇའ་པས། ཁ་དྲོ་དགོས། ཟེར། ཁོས་རྟ་ཡི་བྲང་འདབས་ནས་ཤ་ཆེ་ཙམ་བཀོག་ནས་ཨ་བོ་འཇའ་པེ་ལ་བྱིན། དེ་ནས་ཡང་བྲང་མགོ་ནས་ཤ་ཤར་ཤར་ཞིག་བཀོག་ནས་ང་ལ་བྱིན། ངེད་གཉིས་ཀྱིས་འོ་ཁྱོད་ཁ་དྲོ་ཞེས་བཤད། ཤ་ནི་ཚོན་པོ་ངོ་མ་ཞིག་རེད། དེ་དུས་རྫོང་ཐོག་ནས་ལས་བྱེད་འགའ་རེ་ཆོས་དགའ་དང་མཉམ་དུ་ཐོན་སོང་། ཁོང་ཚོ་ངོ་ཤེས་འདུག་པས་སྐད་ཆ་ཅུང་རེ་བཤད་རྗེས་རྟ་ཤ་ལག་པ་ཞིག་བཀོག་ནས་ཆོས་དགའ་ལ་བྱིན། དེ་ནས་ཁྱོ་ག་དང་ངེད་ཚོ་འགྲོགས་ནས་ཕྱིར་ཁྱིམ་དུ་ཡོང་། ལམ་ནས་ཁྱོ་གས་ངེད་གཉིས་ལ། ཕྱེ་དཀར་ཡོལ་དོ་གསུམ་ཞིག་བྱིན་སོང་། ཁོས། ཁོ་རེ་གཉིས། སྡེ་བ་ཟེར་མི་དགོས་ཨ། ཟེར་བར་ངེད་གཉིས་ཀྱིས། ཡ་ཡ་གོ་གོ་ཁྱོད་ཁ་དྲོ། སོགས་བཤད་པ་ཡིན། ཁོས་ད་རུང་རྩིབ་ཀྱི་ལས་བྱེད་གཉིས་ལ། ཨ་བོ་འཇའ་པས་ངེད་གཉིས་ཀྱི་རྒྱུ་མཚན་མང་བོ་བཤད་ལ། མགོ་ལོག་ཞི་ལུ་གཉིས་འདྲེ་འདྲ་གདའ་མི། འཛམ་པ་རྒྱ་མུ་གེས་ཤི་ཚར་རྒྱུ་རེད། ཅེས་བཤད། དེ་དུས་ལས་བྱེད་ཅིག་གིས་ཨ་བོ་ངེད་གཉིས་ལ་ཤོག་སྒོར་གཉིས་རེ་སྦྱིན་སོང་ལ། ཁྱེད་གཉིས་ནི་དགོས་རྒྱུ་ཟ་རྒྱུ་རེད་ད། ང་དེ་རིང་ཟ་རྒྱུ་སྦྱིན་རྒྱུ་མེད། འདི་གའི་བུ་རམ་རེ་ཉོས། ཟེར་བར་ཨ་བོ་ངེད་གཉིས་ཀྱིས། ཁྱོད་ཁ་དྲོ་དྲིན་ཅན་པོ། ཞེས་བཤད་པ་ཡིན། དགོང་མོ་ཁྱིམ་དུ་ཐོན་ན་ངེད་གཉིས་ལ་རྟ་ཤ་ཚོན་པོ་དང་། རྒྱ་ཕྱེ་དཀར་བོ་ཡོད་པས་མོག་མོག་བྱས་ནས་ཟོས་པ་ཡིན། དེ་དུས་འུག་པ་ནང་དུ་ཐོན་ཡོང་། ཁོས། ད་ལ་ཨ་ཡེ་མུ་གེས་ཤི་ཤོར་ནི་འདྲ་རེད། ཟེར་རྒྱུ་དུ། ཇ་འཐུང་མོག་མོག་ཟོས། ཨ་བོ་འཇའ་པས་ཁོ་ལ་ཨ་བྲའི་ཤ་ཡུར་ལྔ་དང་རྟ་ཤ་ཅུང་ཞིག་སྦྱིན་པ་ཁུར་ནས། ཨོ་ཡ། ཤ་ཉེ་དྲིན་ཅན། ད་ཡང་ཉི་མ་ཆ་རེ་མུ་གེས་ཤི་རྒྱུ་མ་རེད། ཟེར། ཨ་བོ་འཇའ་པས་ཁོ་ལ། ད་ཁྱོད་མཚམས་རེར་འདི་ན་ཤོག་ད། ང་ཚོ་ཆ་ནི་བཀོད་པ་འཐེན་ད། མུ་གེས་ཅང་ཤི་རྒྱུ་མ་རེད། ཟེར་བར་ཁོས། ཨོ་ཡ་ཤ་ཉེ། ད་ང་ལ་མོ་འགྲོ་ནས་ཨ་ཡེ་ནི་བཟའ་འཐུང་ཞིག་བླུག་དགོས། འདི་ཉི་མ་གསུམ་བཞི་ནི་ཟ་རྒྱུ་ཅང་མ་ལོན། ད་ཁ་ཤ་རེ་གྲག་རེ་མེད་གི། ཟེར་ཞོར་དུ་སྒོར་བུད་སོང་། དེ་རིང་སྔ་མོ་འུག་པས་འབུད་ཤིང་སྒྱེ་གང་ཁུར་ནས་ཐོན་ཡོང་སྟེ། ངས་མདང་ཨ་ཡེ་ནི་ཤ་ཁུ་བསྐོལ་ནས་བླུད་ནི། ད་ནངས་ཡང་བླུད་ནི། དེ་རིང་མགོ་ཡར་བཀྱག་རེ་ཡོད་གི། ད་མི་ཤི་འདྲ་ཞིག་རེད། ཟེར་བར་ངེད་ཚོ་ཧ་ཅང་དགའ་སོང་། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་82པ་ལ་གསན་རོགས། ཉིན་ཞིག་གི་དགོང་མོ་ངས་ཆུ་བླངས་ནས་ཡར་ཀ་ཐོག་ཏུ་ཐོན་དུས་ལས་བྱེད་ཚོའི་ཀུར་སྒོ་ནས་ཁྱོ་ག་ཡིས་ཤོག་ཟེར་ནས་ལག་བརྡ་བྱས་འདུག་ང་ཁོའི་རྩིབ་ཏུ་མ་ཐོན་གོང་། ཁོ་རེ་མགོ་ལོག་ཞི་ལི། ཚྭ་ཉག་མ་ཞིག་ཁུར་ཤོག་ཟེར། ང་ཕར་ཁྱིམ་དུ་སོང་སྟེ་ཚྭ་ཅུང་ཙམ་ཁུར་ནས་ལས་བྱེད་ཚོའི་གུར་ནང་དུ་སོང་། དགེ་རྒན་ཚེ་རིང་རྡོ་རྗེ་ཡང་དེར་བསྡད་འདུག་ངས་ཚྭ་བྱིན་པས་ཁྱོ་ག་ཡིས། ཨོ་ཡ་ཤ་ཉེ། སང་ཉིན་ངས་ཚྭ་ཉོས་ཡོང་ནས་ཁྱེད་གཉིས་ལ་སྦྱིན་ཨ། ཟེར་བར། ངས། མི་དགོས། ངེད་གཉིས་ཀྱིས་ཚྭ་ཉོས་ཡོད། ཟེར་ནས་བཤད། དེ་དུས་དགེ་རྒན་ཚེ་རྡོར་གྱིས། ཁྱེད་གཉིས་ཀྱིས་ཚྭ་ཅི་ཞིག་གིས་ཉོས་ནི། ཟེར་ལ་ངས། ཨ་བོ་འཇའ་པས་དམག་གི་ཁེར་འཛིན་ན་འགྲོ་དུས་གླ་སྒོར་མོ་སྦྱིན་སོང་། ད་རུང་སྒོར་མོ་ཡོད། ཟེར་བར་ཁྱོ་གས། ཨོ། ཁོང་གཉིས་རྫོང་ཐོག་ཚོང་རྒྱག་ནི་མང་བོ་འགྲོ་ཚར་རེད། བུ་རམ། ཇ། ཚྭ་སོགས་མང་བོ་ཉོས་ཡོད་ནི་རེད། ཟེར། དགེ་རྒན་གྱིས། ཧ་བོ་ཤི་རེ་གོ། མགོ་ལོག་མི་འདི། ཅི་བཤད་ན་འདྲ་རྒྱུ་མེད། ཟེར། དེ་ནས་ཁོང་གཉིས་ཀྱིས་ཤ་བཙོས་ཡོད་པའི་ནང་དུ་ཚྭ་བཏབ། ང་ལ་ཤ་ཟོས་རྗེས་སོང་ཟེར། ངས་ཟ་མི་དགོས་ཟེར་ནས་འགྲོ་དུས་དགེ་རྒན་ཚེ་རྡོར་གྱིས་རས་ཐུམ་ཞིག་གི་ནང་དུ་ཤ་རྐང་བ་ཆུང་ཆུང་ཞིག་བཏུམས་ནས། ཡ། འདི་ཁྱེར་སོང་། ཁྱོད་གཉིས་ཀས་ཟོས། ཕྱི་ནས་རིག་ག་མ་འཇུག་ཟེར། ངས། དགེ་རྒན་ཁྱེད་གཉིས་ཁ་དྲོ། ཟེར་ནས་ཡར་ཁྱིམ་དུ་ཡོང་། ངས་རས་ཐུམ་ཨ་བོ་འཇའ་པའི་ལག་ཏུ་བཞག་པར་ཁོ་ཧ་ཅང་དགའ་སོང་། རས་ཐུམ་ཁ་ཕྱེ་སྟེ་ལྟ་དུས་ཁོས། འདི་ཁྱི་ཤ་ཡིན་ཞིག་ཟེར། ད་ཅི་ཡིན་ན་ཤ་ནི་ཚོན་པོ་ཞིག་རེད། འདིའི་ཟླ་གཅིག་ཙམ་ལ་ངེད་གཉིས་ཁོག་པ་ཅུང་ཙམ་ལྟོགས་མ་དགོས་ཤིང་། དེ་རིང་ཁར་སང་ཁྱིམ་ན་ནོར་ཤ་སྐམ་པོ། རྟ་ཤ། ཁྱི་ཤ་དང་སྲན་མ། རྒྱ་ཕྱེ་སོགས་ཡོད་ལ། རང་རྒྱགས་ནས་མི་ཚད་བྱིས་པ་ཚོ་ལ་ཡང་ཉིན་ལྟར་ཤ་ཁུ་དང་། ཨབ་མགོ། ཨབ་ཤ་སོགས་མུ་གེས་མི་ཤི་རེ་ཙམ་སྦྱིན་རྒྱུ་ལོན་འདུག་ཉིན་ཞིག་ཨ་བོ་འཇའ་པས་ངེད་གཉིས་ཆུ་ཕ་རོལ་ཏུ་འབུད་ཤིང་འཐུ་རུ་སོང་། ཚུར་ཡོང་དུས་རྡོ་མཛེས་ཀྱིས་བཟུང་ཡོད་པའི་ཨབ་བྲ་ལྔ་དྲུག་ཁུར་ཡོང་བ་ཡིན། ཆུ་ཁ་ཐོན་པ་ན་དེ་ན་བྱིས་པ་ཆུང་ཆུང་གཉིས་ཀྱིས་རྐང་ཞིག་བཅག་ནས་ཟ་གི་འདུག་ལ། ཕར་བལྟས་ན་ཧ་གོ་འདུག་ མི་ཞིག་གི་བླ་བྲང་རེད་འདུག་ཨ་བོ་འཇའ་པས། སྙིང་རྗེ། ཅི་ག་མི་ཤེས་ནི་རེད། མི་རྐང་རློན་པ་ཟ་གི་ཡོད་གི་ཟེར། དེ་དུས་ཨ་བོས། ཁྱེད་གཉིས་ཀས་ཨ་བྲའི་ཤ་ཨེ་ཟ། ཟེར་བར་ཁོང་གཉིས་ཀྱིས་ཟ་ཟེར། ཨ་བོ་འཇའ་པས་མི་རེ་ལ་ཨ་བྲོ་རེ་རེ་སྦྱིན་ཞིང་། དེ་ནས་ངེད་གཉིས་ཀྱིས་ཅི་ཡང་མ་བཤད་པར་ཆུ་བུད་ནས་ཚུར་ཁྱིམ་དུ་ཡོང་། ཆུ་ཚུར་རུ་ནས་ཕྱིར་ལྟས་བྱས་ན། བྱིས་པ་གཉིས་ད་རུང་མགོ་རུབ་རུབ་བྱས་ནས་མི་རྐང་ཟ་གི་འདུག་དགོང་མོ་ངེད་གཉིས་ཀྱིས་ཇ་འཐུང་ནས་འདུག་དུས་ཡང་འུག་པ་ཐོན་ཡོང་། ཁོས། གཉིས་པ་ཚང་གི་མི་ཆེན་ཚོས་མི་ཤ་ཟ་གོ་གི་ཟེར། ངའི་སེམས་སུ། བདེན་ན་ཐང་། མི་ལྟོགས་ནས་ཤི་ས་ཐོབ་ན་ཅི་ཡིན་ན་ཟ་རྒྱུ་རེད། དེའི་ནང་གི་བྱིས་པ་བསམ་མེད་ཐབས་མེད་ཞིག་ཅི་ཁུ། ད་ཟ་ཚར་རྗེས་མ་ཤི་ན་འགྲིག་གི་སོགས་དྲན་སོང་། དེ་སྐབས་སློབ་མ་ལ་ལས་དགེ་རྒན་ལ། མགོ་ལོག་ཞི་ལི་ནས་ངོ་དམར་རི་ལས་ཅི་ཞིག་ཟ་ཤི་ད་གི་ཤེས་ནི་རེད་སོགས་ཟེར་ནས་གྱོད་གཏུགས་འདུག་ལ། དགེ་རྒན་ཚེ་རྡོར་གྱིས། དེ་ཁྱོད་ཚོ་ཁུར་ཐང་མེད། ཡུལ་རྒྱལ་ཁམས་མུ་གེས་ཤི་གོ་དུས། ཟ་མ་ཞིག་བརྐུ་རྒྱུ་ཡོད་ན་ཁྱོད་ཚོས་བརྐུས་ད་ང་བློ་བབ་ཟེར་འདུག་ཉིན་ཞིག་ངས་ཨ་བྲ་བཞི་ལྔ་ཞིག་རྡོ་ལེབ་ཐོག་བསྲེགས་ནས་བསྡད་ཡོད། དགེ་རྒན་ཚེ་རིང་རྡོ་རྗེ་ཁྱིམ་དུ་འཛུལ་ཡོང་། ཁོས། ཡ་མགོ་ལོག་ཞི་ལི་ནས། དྲི་མ་ཞིམ་པོ་མ། དེ་རིང་ཅི་ཟ་གོ་ནི། ཟེར། ང་ཡར་ལངས་ནས། དགེ་རྒན་ཨ་བོ་འཇའ་པའི་ཉལ་སའི་ནང་དུ་སྡོད་བཅུག་ངས། དགེ་རྒན། ཁྱོས་ཨ་བྱ་ཨེ་ཟ། ཟེར་བར་ཁོས། ཁྱེད་གཉིས་ཀྱིས་ཨ་བྲ་འདི་འདྲ་མང་བོ་ཅི་ལས་བསད་ནི། ཞེས་དྲིས། ངས། ཨ་བོ་འཇའ་པས་མདོ་འཛིན་བཞག་ནས་བསད་ནི་རེད། ཅེས་ལན་བཏབ། དགེ་རྒན་གྱིས་རྡོ་ལེབ་ཐོག་ནས་ཨ་བྱ་ཞིག་བླངས་ཏེ་ཟ་ཞོར་དུ། སང་ཉིན་ནས་ངས་སློབ་མ་ཁྱེད་ཚོར་ཨ་བྲ་སོད་ཟེར་དགོས། ཨ་བྱ་ཡོད་ན་མུ་གེས་ཤི་རྒྱུ་མ་རེད། ཟེར། ངས་ཡང་ཨ་བྱ་ཞིག་བྱིན་པར་ཁོས། ཨ་བྱ་འདི་ཞིམ་པོ་ཞིག་རེད། ད་མི་ཟ་མི། ཁྱེད་གཉིས་སྡུག་རྒྱུ། ཟེར། ངེད་གཉིས་ནི་མང་བོ་ཡོད། ཙི་གེ་མཚམས་ནས་ཨ་བོ་འཇའ་པས་ཡང་ལྔ་དྲུག་རེ་ཁུར་ཡོང་རྒྱུ། ཟེར་ཞོར་དུ། ངས་བ་མོའི་ནང་བསྲེགས་ཚར་བའི་ཨ་བྱ་བཅུ་ལྷག་ཡོད་པ་ཁོ་ལ་བསྟན། ཁོས་ཇ་འཐུང་ཞོར་དུ་ཡང་གཅིག་ཟོས་པར། ངས། ཨ་ཁུ་ཆོས་དགའ་གིས་ཨ་བྱ་ཨེ་ཟ་ཡིན་ན། དྲིས་པར། དགེ་རྒན་གྱིས། ཟ་རྒྱུ་རེད། ད་ངེད་གཉིས་ཟ་རྒྱུ་ཆེན་པོ་མེད། ཟེར། དེ་ནས་ངས་ད་སྔ་ཁོང་གཉིས་ཀྱི་ཆུ་བྱ་བཏུམ་སྣོད་རས་ཁུག་ནང་ཨ་བྱ་བསྲེགས་མ་གསུམ་བཏུམས་ནས་དགེ་རྒན་གྱི་ལག་ཏུ་བཞག་སྟེ། འདི་ཨ་ཁུ་ཆོས་དགའ་ནི་སྦྱིན་ཤོག་ཟེར་བར་ཁོས། ཨོ་ཡ། ཟེར་ཞོར་དུ་རས་ཐུམ་ཁུར་ནས་སྒོར་བུད་སོང་། ངས། དགེ་རྒན། ཁྱོད་ལྟོགས་ཡོང་ན་འདི་ན་ཤོག་ད། ཨ་བྱ་ཟ་རྒྱུ་ཡོད་ནི་རེད། ཟེར་བར་ཁོས། ཨོ་ཡ་གོ། ད་ཁྱེད་གཉིས་མ་ཤི་ན། ངེད་ཚོ་ཅུང་དྲག་ནི་རེད། ཟེར་ཞོར་དུ་བུད་སོང་། དགེ་རྒན་ཁྱིམ་དུ་ཡོང་ནས་བཟའ་འཐུང་བྱས་པར་ཨ་བོ་འཇའ་པས་ངེད་གཉིས་ཧ་ཅང་དགའ་སོང་། རྗེས་ནས་སློབ་མ་ཆེ་བ་འགའ་ཨ་བྲ་གསོད་དུ་འགྲོ་བ་རིག་འདུག་ཅི་ཙམ་གསོད་ཀྱི་ཡོད་པ་མ་ཤེས། མི་ནི་ཆེ་ཆུང་གཉིས་ཀ་ཉིན་རེ་བཞིན། རེ་གཉིས་མུ་གེ་ཡིས་ཤི་འདུག་ཉིན་ཉིན་ཚེ་ཤི་གི་འདུག་ད་ནི་མི་གཉིས་ངོ་ཐུག་ན། ཁོ་རེ། ཁྱོད་ད་རུང་མ་ཤི་ནས། ཟེར་འདུག་དགོང་མོ་མུན་མ་རུབ་གོང་ནས་འུག་པ་ཐོན་ཡོང་། ཁོས། ཤ་ཉེ་འཇའ་པས། ལུང་བ་འདིའི་སྲིབ་གདོང་མཐོ་ས་ན། ནོར་ཁེ་རེ་ཞིག་ད་ནངས་ནས་བསྡད་གདའ། ད་རུང་བསྡད་འདུག་ནོར་ནད་པ་ཞིག་ཡིན་ནི་འདྲ་རེད། དོ་དགོང་གཏན་ནས་ཨེ་འགྲོ། ཟེར། ངེད་ཚོ་སྦ་ཡི་སྒོ་ཟུར་ནས་བལྟས་དུས། སྡོང་མགོ་ན་ནོར་དེ་ད་རུང་བསྡད་འདུག་ཨ་བོ་འཇའ་པས། དོ་དགོང་ཟླ་བ་ཡོད་ནི་རེད། ངེད་གཉིས་འགྲོ། ད་ནི་འགྲོ་ན་འགྲོ། ངས། ང་ཁྱེད་གཉིས་ཆ་ནི་འགྲོ་དགོས། ཟེར་བར་ཁོང་གཉིས་ཀྱི་བློར་བབས། དེ་ནས་ངེད་གསུམ་གྱིས་གྲི་དང་ཐག་པ་ཁུར། ཁོང་གཉིས་མི་རེས་སྒྱེ་རེ་ཁུར་ཞིང་། ངས་སྒྱེ་ཆུང་ཆུང་ཞིག་ཡོད་པ་ཁུར། མུན་རུབ་དུས་ངེད་གསུམ་ཆུ་རྒྱུད་གད་ཞབས་བརྒྱུད་ནས་རྒྱུགས་སོང་། ངེད་ཚོ་རི་སྐེད་དུ་ཐོན་དུས་ཟླ་བ་ཤར་སོང་། རི་སྒང་དུ་ཐོན་པ་ན་ནོར་དེ་ད་རུང་སྒང་ཐོག་ཏུ་བསྡད་ཡོད་ལ། ངེད་ཚོ་ཐོན་དུས་ཁུག་འདྲོག་ཅུང་རེ་བྱས་འདུག་ངེད་ཚོས་ཁ་གྲག་པ་གོ་ན་བསྡད་འཇོག་ངེད་ཚོ་རྩིབ་ཏུ་ཐོན་ན། གཡག་རྒན་སྣ་མ་མིག་གཉིས་ལོང་བ་ཅན་ཞིག་ལ། སྣ་ཐག་འདོམ་པ་བཞི་ལྔ་ཞིག་དྲུད་འདུག་འུག་པས། བླ་མ་དཀོན་མཆོག་གིས་འདི་ངེད་ཚོར་གནང་བ་རེད། ཟེར་བཞིན་དུ་གཡག་སྣ་བཟུང་ནས་ཁྲིད་ཡོང་། ངའི་སེམས་སུ། མཚར་བོ་རེད། གཡག་རྒན་ལོང་བ་ཞིག་སྣ་ཐག་འདོམ་པ་བཞི་ལྔ་ཞིག་དྲུད་དེ། འདི་ནས་ངེད་ཚོར་སྒུག་འདུག་པ་འདྲ། འདི་ད་ངེད་ཚོའི་མིག་གིས་མི་ཤེས་ཀྱི། བླ་མ་དཀོན་མཆོག་གིས་གནང་བ་ལོས་ཡིན་ད། གཡག་རྒན་སྙིང་རྗེ། སོགས་དྲན་ཞོར་དུ། ཁོང་གཉིས་ཀྱིས་ཁྲིད་ཡོད་པའི་གཡག་རྒན་གྱི་རྗེས་དེད་ནས། རི་ངོས་ནས་མར་བབས་ཏེ་ཆུ་གཞུང་གི་ཕྱིར་ནང་དུ་ཐོན་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།